ལྷག་དཀར་བཟང་། ད་རིང་ནི་བོད་རྒྱལ་ལོ་2151། རབ་གནས་ཤིང་ལུག་ལོའི་བོད་ཟླ་དང་པོ་མཆུ་ཟླ་བའི་ཚེས་པ་12དང་། ཕྱི་ལོ་2024ལོའི་ཟླ་བ་2པའི་ཚེས་21རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐོག་ལ་དཔལ་ལྡན་སྲིད་སྐྱོང་མཆོག་དང་དཔལ་ལྡན་ཚོགས་གཙོ་མཆོག་དེ་བཞིན་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་བཅས་ཕེབས་བཞུགས་གནང་གཏན་འཁེལ་བའི་སྐོར་དང་། དཔལ་ལྡན་ཚོགས་གཞོན་མཆོག་ཀོ་ལི་གྷལ་དོན་ལྡན་གླིང་50དུས་སྟོན་གྱི་མཇུག་བསྡོམས་མཛད་སྒོ་དང་། མངའ་སྡེའི་སྤྱི་ཁྱབ་བློན་ཆེན་ཟུར་པ་སྐུ་ཞབས་དམ་པ་ནིལ་ཇ་ལིང་ག་པ་མཆོག་གི་དྲན་རྟེན་རྐང་སྤོལ་འགྲན་བསྡུར་དབུ་འབྱེད་མཛད་སྒོར་ཕེབས་བཞུགས་གནང་བའི་སྐོར། ཡང་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་ཀོ་ལི་གྷལ་དོན་ལྡན་གླིང་སམ་བྷོ་ཊ་ཉིན་སློབ་དབུ་བརྙེས་ཏེ་ལོ་ངོ་50འཁོར་བའི་དུས་དྲན་སྲུང་བརྩིའི་མཛད་སྒོར་ཕེབས་བཞུགས་གནང་བའི་སྐོར། ཐའེ་ཝན་སྐུ་ཚབ་དོན་གཅོད་འབའ་པ་སྐལ་བཟང་རྒྱལ་མཚན་ལགས་ཀྱིས་ཧྥ་རན་སིར་གནས་འཁོད་ཐའེ་ཝན་གཞུང་ཚབ་མཆོག་དང་མཇལ་འཕྲད་ཀྱིས་མཉམ་རུབ་ཀྱི་ལས་དོན་སྤེལ་ཕྱོགས་སྐོར་ལ་བཀའ་བསྡུར་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། ཡུ་རོབ་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པ་དང་སྦེལ་ཇམ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གཉིས་ཀྱི་བསྡུ་སྐོང་དང་། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་དང་ཁྱབ་ཁོངས་སྦེལ་ཇམ་སྐུ་ཚབ་དོན་གཅོད་ལས་ཁུངས་གཉིས་ཀྱི་མཐུན་འགྱུར་གོ་སྒྲིག་འོག་ལ། གཟའ་འཁོར་འདིའི་ཕྱི་ཚེས་23ནས་25བར་ཉིན་གྲངས་གསུམ་གྱི་རིང་། སྦེལ་ཇམ་གྱི་རྒྱལ་ས་སྦྲ་སེལ་སུ་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་དགུ་པ་དེ་སྐོང་ཚོགས་གནང་གཏན་འཁེལ་ཡོད་པ་དང་། ཚོགས་ཆེན་གྱི་དབུ་འབྱེད་དང་མཇུག་བསྡོམས་མཛད་སྒོར་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་བཅས་ཕེབས་བཞུགས་ཀྱིས་གསུང་བཤད་གནང་གི་ཡོད་པ་རེད། ཚོགས་ཆེན་འདིའི་མཇུག་སྒྲིལ་དང་བསྟུན་སྦྲ་སེལ་དུ་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་སྐུ་ཚབ་དོན་གཅོད་རྣམ་པའི་ཚོགས་འདུ་དང་། ཕྱི་དྲིལ་ལས་ཁུངས་ནས་གོ་སྒྲིག་ཞུས་པའི་ཕྱི་འབྲེལ་ལས་དོན་གནང་ཕྱོགས་དང་འབྲེལ་བའི་ཟབ་སྦྱོང་སོ་སོར་ཐོག་ཕེབས་བཞུགས་གནང་གི་ཡོད་པ་རེད། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་ཀོ་ལི་གྷལ་དོན་ལྡན་གླིང་50དུས་སྟོན་གྱི་མཇུག་བསྡོམས་མཛད་སྒོ་དང་། མངའ་སྡེའི་སྤྱི་ཁྱབ་བློན་ཆེན་ཟུར་པ་སྐུ་ཞབས་དམ་པ་ཨེས་ནིལ་ཇ་ལིང་ག་པ་མཆོག་གི་དྲན་རྟེན་རྐང་སྤོལ་འགྲན་བསྡུར་དབུ་འབྱེད་མཛད་སྒོར་ཕེབས་བཞུགས་གནང་ཡོད་པ་རེད། དེ་ཡང་ཁ་སང་རེས་གཟའ་མིག་དམར་ཉིན་རྒྱ་གར་ལྷོ་ཕྱོགས་ཀོ་ལི་གྷལ་དོན་ལྡན་གླིང་གཞིས་ཆགས་དབུ་བརྙེས་ཏེ་ལོ་ངོ་50འཁོར་བའི་དུས་སྟོན་གྱི་མཇུག་བསྡོམས་མཛད་སྒོ་དང་། ཀ་ན་ཊ་ཀ་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཟུར་པ་སྐུ་ཞབས་དམ་པ་ཨེས་ནིལ་ཇ་ལིང་ག་པ་མཆོག་གི་དྲན་རྟེན་རྐང་སྤོལ་འགྲན་བསྡུར་གྱི་དབུ་འབྱེད་མཛད་སྒོ་གཉིས་དུས་མཉམ་གོ་སྒྲིག་ཞུས་པའི་མཛད་སྒོར། དཔལ་ལྡན་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་སྐུ་མགྲོན་གཙོ་བོ་དང་། གཞན་ཡང་སྐུ་མགྲོན་དུ་ཨེས་ནིལ་ཇ་ལིང་ག་པ་མཆོག་གི་ཐེབས་རྩའི་དྲུང་ཆེ་དང་། ཞིང་གཤེགས་དམ་པ་ཁོང་གི་ཚ་བོ། བོད་མི་མང་ཕྱོགས་བཞུགས་སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས། ཀོ་ལི་གྷལ་ས་གནས་འགོ་འཛིན་དགེ་ལེགས་འབྱུང་གནས་ལགས་ཀྱིས་གཙོས་པའི་ས་གནས་ཀྱི་གནད་ཡོད་མི་སྣ་རྣམ་པ་ལྷན་ཞུགས་གནང་ཡོད་པ་རེད། གཞི་རྩའི་བོད་དོན་ལ་རྒྱབ་སྐྱོར་གཡོ་བ་མེད་པ་གནང་མཁན་ཀ་ན་ཊ་ཀ་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཟུར་པ་སྐུ་ཞབས་དམ་པ་ཨེས་ནིལ་ཇ་ལིང་ག་པ་མཆོག་གི་དྲན་རྟེན་རྐང་སྤོལ་འགྲན་བསྡུར་དེ་བཞིན་སྤྱི་ཟླ་2པའི་ཚེས་20ནས་སྤྱི་ཟླ་3པའི་ཚེས་1བར་འཚོགས་ཀྱི་ཡོད་པ་དང་། རྩེད་འགྲན་འདིའི་ནང་ལ་རྒྱ་གར་ལྷོ་ཕྱོགས་ཁུལ་གྱི་བོད་མིའི་གཞིས་ཆགས་དོན་ལྡན་གླིང་གཞིས་ཟུར་རྐང་སྤོལ་རུ་ཁག་དང་། དོན་ལྡན་གླིང་རྐང་སྤོལ་རུ་ཁག་ཀ་པ་དང་ཁ་པ། གོ་བ་རྐང་སྤོལ་རུ་ཁག་མོན་གྷོ་འདོད་རྒུ་གླིང་རྐང་སྤོལ་རུ་ཁག་ཧུན་སུར་རབ་རྒྱས་གླིང་རྐང་སྤོལ་རུ་ཁག་གོ་ལ་ཐ་ལ་རྐང་སྤོལ་རུ་ཁག་དེ་ལར་རྐང་སྤོལ་རུ་ཁག་བཅས་ཁྱོན་རུ་ཁག་བརྒྱད་མཉམ་ཞུགས་གནང་ཡོད་པ་རེད། ཡང་ཉེ་དུས་ཕྱི་ཚེས་18རེས་གཟའ་ཉི་མའི་ཉིན་རྒྱ་གར་ལྷོ་ཕྱོགས་ཀོ་ལི་གྷལ་དོན་ལྡན་གླིང་བོད་མིའི་གཞིས་ཆགས་སུ་རྟེན་གཞི་བྱས་པའི་ཀོ་ལི་གྷལ་སམ་བྷོ་ཊ་ཉིན་སློབ་དབུ་བརྙེས་ཏེ་ལོ་ངོ་50འཁོར་བའི་དུས་སྟོན་སྲུང་བརྩི་ཞུས་ཡོད་པ་དང་། དུས་སྟོན་སྲུང་བརྩིའི་མཛད་སྒོར་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་སྐུ་མགྲོན་གཙོ་བོར་གདན་ཞུ་ལྟར་ཕེབས་བཞུགས་གནང་ཡོད་པ་རེད། གཞན་ཡང་མཛད་སྒོའི་ཐོག་ལ་ཀོ་ལི་གྷལ་དོན་ལྡན་གླིང་གི་ས་གནས་འགོ་འཛིན་དགེ་ལེགས་འབྱུང་གནས་ལགས་དང་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་ཟུར་པ་རྒན་ཆེན་པ་ངག་དབང་འཕེལ་རྒྱས་ལགས། ས་གནས་དགོན་སྡེ་ཁག་གི་སྐུ་ཚབ། ས་གནས་ཀྱི་གཞུང་དང་གཞུང་ཁོངས་མ་ཡིན་པའི་ཚོགས་པ་ཁག་གི་ལས་སྣེ་རྣམ་པ། སློབ་གྲྭའི་སློབ་སྤྱི་ཟུར་པ་རྣམ་པ། དགེ་ལས་རྣམ་པ། སློབ་མ་བཅས་ལྷན་འཛོམས་གནང་ཡོད་པ་རེད། མཛད་སྒོའི་ཐོག་ལ་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་གིས་འདས་པའི་ལོ་ངོ་50འདིའི་ནང་ལ་སློབ་གྲྭའི་སློབ་སྤྱི་རྣམ་པ་དང་དགེ་ལས་རྣམ་པས་སྤུས་ཚད་ལྡན་པའི་ཐོག་ནས་ཤེས་ཡོན་སློབ་ཁྲིད་དང་མཁོ་སྤྲོད་གནང་བར་ཡི་རང་བསྔགས་བརྗོད་ཞུས་གནང་ཡོད་པ་རེད། ཉིན་གང་པོར་གྱི་དུས་སྟོན་སྲུང་བརྩི་འདིའི་ཐོག་ལ་ལས་སློབ་ངོ་ཟུར་རྣམ་པས་རྟགས་གསལ་སྤྱན་འབུལ་དང་། གནའ་དེང་གི་གཞས་སྣ་འཁྲབ་སྟོན་གཟིགས་འབུལ། མདུན་ལམ་དང་འབྲེལ་བའི་འགྲེམས་སྟོན་སྤྱན་བསྟར། རྩེད་རིགས་སྣ་མང་གོ་སྒྲིག་སོགས་ཀྱི་ལམ་ནས་ཀོ་ལི་གྷལ་དོན་ལྡན་གླིང་སམ་བྷོ་ཊ་ཉིན་སློབ་དབུ་བརྙེས་ཏེ་ལོ་ངོ་50འཁོར་བའི་དུས་སྟོན་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་རེད། གཞི་རྩའི་ཀོ་ལི་གྷལ་50དུས་སྟོན་སྲུང་བརྩི་དང་བསྟུན་ཀོ་ལི་གྷལ་སམ་བྷོ་ཊ་ཉིན་སློབ་ཀྱང་ལོ་ངོ་50འཁོར་བའི་དུས་སྟོན་སྲུང་བརྩི་ཞུས་ཡོད་པ་དང་། 50དུས་སྟོན་སྲུང་བརྩི་འདིའི་ཆེད་ཀོ་ལི་གྷལ་གཞིས་ཟུར་རྣམས་ནས་དཔལ་འབྱོར་འདུ་འགོད་ཀྱི་མཐུན་འགྱུར་དང་། ས་གནས་འགོ་འཛིན་ལས་ཁུངས་ནས་འགོ་ཁྲིད་དང་། ནང་བཞིན་ས་གནས་ཀྱི་གཞུང་དང་གཞུང་ཁོངས་མ་ཡིན་པའི་ཚོགས་པ་ཁག་སམ་བྷོ་ཊ་སློབ་གྲྭ། ས་གནས་མང་ཚོགས་བཅས་ཀྱི་གཞོགས་འདེགས་འོག་ལ་དུས་སྟོན་ཚགས་ཚུད་ངང་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་རེད། ཁ་ཉིན་རེས་གཟའ་ཟླ་བའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་ཐའེ་ཝན་སྐུ་ཚབ་དོན་གཅོད་འབའ་པ་སྐལ་བཟང་རྒྱལ་མཚན་ལགས་ཀྱིས་ཧྥ་རན་སིར་གནས་འཁོད་ཐའེ་ཝན་གཞུང་ཚབ་ལས་ཁུངས་སུ་ཐའེ་ཝན་གཞུང་ཚབ་སྐུ་ཞབས་ཝུ་ཁྲི་ཁྲང་ལགས་དང་ཁོང་གི་ལས་རོགས་ལྕམ་སྐུ་སན་ཏི་ཤུའེ་ལགས་མཇལ་འཕྲད་ཀྱིས་མ་འོངས་མཉམ་རུབ་ཀྱི་ལས་དོན་གནང་ཕྱོགས་སྐོར་ལ་གོ་བསྡུར་དང་བསམ་ཚུལ་བརྗེ་ལེན་གནང་འདུག་མཇལ་མོལ་འདིའི་ཐོག་ལ་པེ་རིས་འབྲེལ་མཐུད་ལས་ཁུངས་ཀྱི་འབྲེལ་མཐུད་པ་ཐུབ་བསྟན་ཚེ་རིང་ལགས་ལྷན་བཅར་ཞུས་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་བོད་རྒྱ་དབྱིན་གསུམ་གྱི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།